ད་ཞི་ལི་དེ་ཨ་ཁུ་ཟིག་ཟེར་གོ་གི། ཁིར་གི་ཨ་བོ་སྲིན་ཟིག་ག་ད་ཅིག་ས་ཆ་གཅིག་ཟིག་ན་ཡོད་གི། སྡེ་བ་གཞན་ཟིག་ན་ཡོད་ནི་མྱི་ཟིག་ག་ད་རྩ་ཡ་འོ་ཀོ་རང་ང་ཅིག་ཚར་ནག་གི་ཚར་གོ་ནི་དེ་མོ་ཅིག་རྟ་ཟོ་རྩ་ཡ་ཞོན་ནི་རང་ང་ཅིག་ཨར་ག་ཤུར་ཟོ་ཧང་ནི་དེ་མོ་ཟིག་ད་རྒྱུན་དུ་ཡོང་གི་འདུག་ག། ཡོང་ན་རང་ང་ཁོང་གི་ཟོ་ར་ཅིག་ཆང་འདྲ་འདྲ་ཅིག་ཙག་གི་ཙིག་གཉིས་ཡོང་ནི་དེ་དེ་མོ་ཟིག་རེད། ད་ཁི་དེ་ག་སང་ར་གཉིས་ཡོང་རྒྱུ་རེད། དེ་གི་ན་དེ་མོ་ཅིག་མྱི་ངོ་ཆེན་ཅིག་དེ་མོ་ཟིག་ཡོད། དེ་ད་ཉིན་ཚིག་ཡོང་གི་ད་ལི་ད་གཞུག་ནས་གོ་ནོ་རེད། དོན་དག་དེ། ད་ཡོང་ད་ད་དུག་ཟིན་ནི་རེད་ཟེར་གི་ཟེར། ད་ཁོང་གཉིས་ཀ་ཅིག་དུག་ཅིག་བ་གི་ཕོ་མོ་བར་གི་འབྲེལ་བ་ཡོད་ལི་བ་གི་དེ་མོ་ཡིན་ནོ་ར། ད་ཡུ་གི་ར་ཤེས་ཡོད་རྒྱུ་རེད། དུག་ན་ད་ད་གི་དེ་གི་ཞི་ལི་ཨ་ཁུ་དེ་ད་ད་དུག་ཟིན་ནི་ཡིན་ནི་རེད་ཟེར་གི་ཟེར། ད་ད་ཁྱེད་ཀ་གཉིས་གི་ཞི་ལི་ཞི་མོ་གཉིས་ཀ་ཡིན་ན་ད་ལོ་ཆུང་ཐོག་གི་ད་ལོ་16་17་ན་འབུ་ཀུན་ནི་བར་17་འདུག་གི་ཡིན་ན་ཐང་དེ་མོ་ཟིག་ཡིན་ཚ་གི། 17་ད་ཟེར་ག་ཟེར། ཁོང་གཉིས་ནར་ཛ་ཡིན་ཟེར། དེ་གི་ན་ད་ལོ་ཆུང་ཐོག་གི་ད་གནས་སྟེར་རྒྱུ་ཤི། ཞི་ལི་ཡིན་ན་རྨོག་ཁ་སྟེར་རྒྱུ་ཤི། འོ་གཉིས་ཀ་གཉེན་སྒྲིག་གི་མ་འཇོག། ད་ཁྱེད་ཀ་གཉིས་རྒྱལ་སྤུངས་ཁྱེད་སྤུན་མེད་གཉིས་ཀྱི་གཉེན་སྒྲིག་གི་ཞ་ཡི་ཀ་གཉིས་ཀ་ཁི་རེ་འཕུ་གཅིག་གི་བུ་ར་ཁྱེད་ཀ་གཉིས་ཀ་མེད། སྒོ་འདོགས་རྒྱུ་རྒྱུ་ཁྱེད་ཀ་གཉིས་ཀ་མེད། ཀ་གཉིས་སྐྱབས་ཀྱི་བཞག་གི་ད་ལས་ཞ་ཡི་ཡོད་གི་ཤོག་ཐོང་ར་ད་གཞུང་གི་སྲིད་རྒྱལ་ར་མ་རེད། ད་དེ་གི་ཤ་ཚ་ནོ་ད་ལེན་གི་ཅིག་ལེན། དེ་གི་ན་ད་ཞི་ལི་ཡིན་ན་ར་ད་ཁེ་བ་གི་ཁྱིམ་ཚང་ཨེ་ཐེ་ད་ཅིག་རྨོག་ཁ་སྟེར་རྒྱུ་ཡི་ཡོད། ཞི་མོ་ཀ་ཡིན་ན་ར་ད་ཅིག་ཁྱིམ་ཚང་ཨེ་ཐེ་ད་ཁེ་གནས་སྟེར་རྒྱུ་ཡི་ཡོད། ད་བཙོང་གི་ཡོང་བ་ད་དེ་མོ་ཟིག་ཡིན་ནི་རེད་ཟེར་ཡ། ད་དེ་མྱི་གི་བཟོ་གོ་ནི་མ་རེད་གོ། རང་གཞུག་ནས་གོ་ནོ་གི་དོན་དག་རེད། དེ་ཟིག་གི་ད་མོ་གནས་བཙོང་དགོས་གི་ཟིག། ད་ཅིག་བཙོང་ཡོང་འདི་ག་བུ་གཅིག་གཉིས་ཟིག་ཡོང་ཅིག། ད་ཅིག་དེ་མོ་དེ་ཟིག་ད་ཁྱོད་གནས་བཙོང་དགོས་གི་ཟིག། ད་ཁོང་གི་ཨ་མ་གི་ད་དེ་གི་བཤད་ཚིག་བཤད་ན་ད་མོ་གནས་མི་འགྱོ་ནོ། མོ་གནས་མི་འགྱོ་ནོ་ད་ཁོ་ཐག་ཁོར་མོ་རྡོ་ཡིན་ཟིག། ཨ་ཁུ་འགྱོ་རྒྱུ་མིན་ཟིག། དེ་ནི་ད་ཞི་ལི་ཡོང་ར་ཁོ་ར་དེ་གི་རྨོག་པ་སྟེར་རྒྱུ་ཟིག་གོ་གི་ར་ཁོས་མི་འགྱོ་ཟིག། འགྱོ་ནི་མ་རེད་ཟིག། ཁོ་མི་ར་འགྱོ་ནི་མ་རེད་ཟིག། དེ་གི་ད་ཁོང་གཉིས་གི་བཙན་གི་ཕྱིན་ཨ་འཇོག་ག་ད་ཕྱིན་བཏང་ན་ཆི་ཟིག་ཡེད་ཀྱི་ག་ཡིན་འདི་དེ་མོ་ར་ཅང་ཅི་མ་ཡིན་ཟིག། ད་ཅིག་ཅིག་ཤ་ཞིག་ལོག་སོང་། མི་འགྱོ་ཟིག། ད་ད་མི་འགྱོ་ནི་རེད་པ་ཅང་གི་མོ་ར་ནས་མི་འགྱོ་ཟིག། ཁོ་ར་རྨོག་པ་མི་འགྱོ་ད་དཔེ་ནི་མ་རེད་ཟིག། འབུ་ཞི་ལི་ར་དེར་ད་ཁྱི་ཁྱོ་ཁྱེར་དང་རྨོག་པ་དེ་མོ་སོ་དཔེ་ཟིག་ཡོང་ནི་མ་རེད། ཞི་མི་ར་ད་ད་མི་ཁྱོ་ཁྱེར་དང་ནི་ཟིག་ཟིག་འགྱོ་ད་ད་ཟོ་ངན་གི་ཁོ་ཐག་ནི་ཅང་གི་ད་ད་མོ་ཟིག་ད་ད་བཏང་ཟིག། ཞི་ལི་ར་ཁོ་རྨོག་པ་མི་འགྱོ་མི་དགེ་ར་མོ་ནས་མི་འགྱོ་ཁོ་ཐག་ཆ་ཡི་ཤི་ན་ར་མོ་མི་འགྱོ་ཟིག་དེ་གི་ད་ད་བཏང་ཟིག། དེ་གི་ད་ནོ་བར་དུ་མོ་ཟིག་གི་ད་ཉིན་ཚིག་ཟིག་ད། ད་ཆི་ཟིག་ནི་མ་ཤེས། ད་གང་ལྟར་མོ་བཙོང་གི་ཡོང་གི་ཡོང་གི་འདུག་ག། ད་དོན་ད་མོ་མི་འགྱོ་ཟིག་བ་གི་ད་ན་རི་དོན་ནི་ད་དེར། དེ་ཟིག་གི་ད་དགོང་མོ་ཟིག་ག་ད་རང་གི་སྒོ་ཟིག། དེ་གི་དང་ད་ཉིན་ཚིག་ཟིག་ག་ད་དགོང་ཚིག་ཟིག་ག་ད་ཁོང་གི་རང་གི་གི་ཇི་ད་རང་ད་རི་དེར་དགོང་ད་དེར་དགོང་ད་བ་གི་ནམ་གུང་ད་རང་གི་སྒོ་སྒོ་གཅིག་ཟིག་ག་རང་གི་ཇི་ཟིག་གང་གི་ཇི་ཟིག་ར་ད་ཨ་ར་ག་ཟིག་ག་ར་གཅིག་གི་སྒོ། ད་ཅི་ད་ཁོང་གི་ཨ་ཕ་ད་བཙན་པོ་ཟིག་ར་ཡིན། ད་ཅིག་བ་གི་ཁ་བརྡ་དུ་མང་ཡེ་ནི་དུ་མོ་ཟིག་མིན། དེ་གི་ན་མི་ར་ཆེ་པོ་བྲིས་བ་གི་དུ་མོ་དེ་ར་ཡེ་གྲོགས་མི་ཆུད། དེ་གི་དང་ད་ཨ་རང་གི་སྒོ་ནས་ཟེར་རང་དེ་ད་ད་རེས་རང་གི་ཅིག་ར་ཟིང་གི་རྒྱུ་དུ་ཅིག་གི་སྐྱབས་གནང་བ་མ་ར་རང་ཨ་རི་ཚོ་ཆོ་བགྱིས་དང་ད་དེ་གི་ད་ད་མཛོ་རྒན་གཡག་རྒན་ཆ་ཅིག་གོ་འདིར་དུ་ཆོ་རང་བཀའ་ཐུབ་ཅིག་ག་ད་དགོང་མོ་ད་ད་ལ་མ་ནང་དང་ད་དེ་རི་བྱུང་གི་ནི་མུང་ག་ནི་ར་ད་དང་ན། ད་ད་ར་བཀའ་དང་ད་དེ་ར་བཀའ་ཡི་དེ་གི་ད་ད་ད་ནི་ད་ར་བཀའ་ཡི་ད་ཅང་ཧོང་གི་ཅིག་ད་ཟིག་གི་ཤ་ཞིག་གི་ད་ལོག་སོང་ནི་རེད་པས། ད་འདི་གང་ད་གི་གི་དེ་ཐག་རང་ད་གི་ནི་མ་རེད་པས། ད་ག་བ་ར་བཀའ་ཡི་ཡོང་དགོས་པ་མདོར་སྐྱིད། ད་ད་མོ་ཟིག་ས་གོ་ད་དེ་གི་ང་ཇོ་མ་ཡོད་ས་ཡོད་ས་གི་ནི་རེད། དེ་གི་ཇོ་བཞག་བདག་པོ་འཇོག་གི་འདི་དེ་གི་ད་རི་ཀོར་ཀུ་རི་འཇོག་འཛིན་ཡིན། ད་དེ་དག་ཇོ་མ་ཡོད་ས་ནི་ཡིན་ན་གང་དེ་དེ་ཐར་ཅིག་འདང་ཆེ་པོ་ཟིག་མི་མར་རྒྱབ་དེ་གི་དེ་ར་བཀའ་དང་། ཨར་དགོང་མོ་ཞག་གང་གོ་བཀའ་ད་ཞག་གང་གོ་སོང་ད་ཞག་གང་གོ་སོང་དང་ད་ཟིག་གི་ད་ནམ་ལངས་ངེ་ད་ཅིག་ཟིག་ནི་བསྡད་དང་ད་ཅིག་ཟིག་ནི་བསྡད་དང་ངེ་ཉིན་དཀར་དེ་མ་ཟིག་ཧྲེ་ད་ནི་མོ་ར་གཉིད་སོང་ཟིག་དེ་གི་གཉིད་དང་ཨ་ལ་ཙི་གེ་ཟིག་མ་ཧྲེ་དང་ཡང་དུ་ཡང་དགོང་མོ་དེ་ཡང་བཀའ་དང་ད། ད་ནི་ཨ་ར་སོང་ད་གང་ཟེར་གོ་གི་ཟེར་ར་ད་ཨ་ང་ན་ཁོང་གི་ཨ་མ་སྲིན་ཟིག་ད་ཟེར་གི་ཨ་མ་སྲིན་ཟིག་ཅིག་ན་འོང་ནོ། འོ་ད་ར་དོ་གོ་བཀའ་ཡི་ད་ད་ཟིག་ག་འཇོག་གི་དེ་འཇོག་གོ་ནི་རེད་དེ་ཟེར་གི། དེ་སོང་དང་ད་ཕྱི་ར་ན་མོ་ཟེར་ད་ཕྱི་ར་རེ་མ་ཡོང་གོ་ད་དེ་ད་ནི་སྐུ་གི་དེ་བ་སོང་སོ་ད་དེ་ག་ར་བཀའ་ཡི་འཇོག་གོ་ད་ད་མོ་ཟིག་ད། དེ་ཟིག་དང་ན་ད་རུང་མི་བ་གི་ཅིག་ད་ད་ར་ཟིག་ཅིག་ཁོང་ཉ་ཐུག་འཕྲིན་ལ་ཡོད་ནི་མ་རེད། ད་ཅིག་དུ་མོ་ཟིག་ར་ཅིག་མ་འདུག་ཟིག་ད་ཅིག་དེ་ཅིག་བཀའ་དང་ད་ཆི་ག་འགི་གོ་ད་འདི་ཉི་མ་ཤ་རེ་ཤ་ར་ཡོང་ནི་རེད་པ་མདོར་སྐྱིད། ད་དུ་མོ་ད་ཅང་ཆེ་པོ་མི་བ་གི་ངོ་མ་ད་རི་ད་ཚོ་མི་ཅིག་འདང་འདང་འདི་ད་རྒྱབ་དང་མདོར་སྐྱིད་ཟིག་ར་མ་རྒྱབ་མདོར་སྐྱིད་ཁི་རེ་ཅང་མི་ཤེས་གི་དེ་གི་ད་རི་ད་སོང་ནི་རེད། ད་ནི་ད་ཉི་མ་ད་ལྔ་དྲུག་དྲུག་བདུན་ཟིག་གི་ད་བཀའ་ས་གི་པ་ད་དུ་མོ་ཟིག་གི་བཀའ་ཡི་སོང་ད་ལི་ད་སྡེ་བ་ཟིག་གི་ནང་ཨ་ར་ཐོན་གོ་རི་ད་བ་གི་རི་སྔ་ན་བཟོ་ཅིག་ཆ་ཅིག་གི་སི་ར་ཡོང་དེ་གི་ད་དུ་ན་ད་ཤ་ཁྱག་ཡོད་གོ་གི་ད་ཨ་མ་གི་མར་གི་ཨ་མ་ཡུལ་ཕྱོགས་ཟིག་ད་ཡིན་ཙ་གི་པ་ཕ་ཁྱེར་ད་ད་ཅིག་ང་ར་ཏག་ཏག་མ་ཡི་ད་ག་ར་འདུག་ཤང་ཨ་མ་ད་ཡུལ་ཕྱོགས་ཟིག་ཡིན་ཙ་གི་དེ་གི་ད་ཨ་མ་ཨ་ཆེ་སང་ཟིག་གི་རྩིབ་དུ་མོ་ཟིག་ད་བ་བཏང་ད། བ་ཡི་དེ་གི་དང་ད་ནི་རང་ད་དེ་ཆུ་བ་གི་རང་ར་ནང་ཡི་གེ་ཡོང་བའི་དེ་གི་ད་ད་ན་བ་གི་ད་རང་ངན་ཨ་ཁ་མོ་ཧུ་གི་དེ་གི་ད་ཉན་གི་མེད་གི། ད་ནི་ད་ད་ནི་ཉི་མ་གཅིག་ར་གཉིས་གི་ད་ད་མོ་ར་གི་ཞི་ལག་གི་ཡི་ལ་ག་རི་བ་གི་ད་རི་ད་ཕྱི་ར་ནམ་འགྱོ་རྒྱུ་འདུག་ད་ཨ་མ་ར་ཨ་ཕ་གཉིས་ཀ་བྲིས་དེ་གི་ཕྱི་ར་ནམ་འགྱོ་དགོས་ནི་རེད། ད་གི་འགྱོ་ནི་མ་ར་གི་འདི་འདྲ་འཇོག་ནི་རེད། ད་གི་ནི་གཅིག་གི་གཅིག་གཅིག་དུ་མོ་ཟིག་མི་ཚུགས། ད་འདས་བུ་ལོང་ན་གཅིག་ཧྲ་སུ་སྐྱིད་ཚུགས་དུ་མོ་ཟིག་བཞག་གི། དེའི་ཚ་ལ་ད་མོ་ཉང་ཁུ་ཚང་ད་སི་ཡ། ཨོ་ཧ་ཧ་ཧ་ད་ཐར་ད། ད་ཁིར་གེ་ཅིག་ཨེ་ཡོང་ནོ་འདང་ཟིག་བརྒྱབ་ན་ད་ཐོན་ནི་མ་རེད་པས། དེ་ཞོན་གྱི་རྟ་མེད་དེ་གོན་གྱི་ལྭ་མེད་དེ་དེ་ད་ར་ཟིག་ད་ཅིག་ཡོང་ཡོང་སུ་ལྡོག་ར་མི་ཤེས་རྒྱུ་རེད། ད་ཡོང་བ་ར་ཐུབ་ཀྱི་མ་རེད། ད་མི་སེམས་ཀྱི་ལས་ཀྱི་ཟེར་ད་དྲན་གི་ཟེར་ད་རྗེས་དྲན་རྗེས་དྲན་ད་དྲན་ནི་མི་བ་གི་ད་མི་བ་བ་གི་དུ་མོ་ཟེར། དེ་ནི་ད་རང་རི་དེ་བ་བས་ད་བྱུང་གི་ཉི་མ་ཟ་བཞིར་ང་མ་འགོར་ར་ད་ད་དེ་ཟིག་ད་བཙོང་གི་ཐོན་འདིར་ད་རང་མོ་ཨ་ནེ་བྱས་ནས་ཡོང་དུ་ད་ཟེར། ཡིན་པ་དོན་དག་ཏུ་ཆི་རེད་ཟེར་ན་དེ་རིང་མི་མ་ཤེས་ནོ་མི་ད་ཁོང་ཉ་ཁ་ཁ་བཏང་གཅིག་གོ་ཁ་བཀར་གཅིག་གོ་ད་དེ་གི་བུད་སོང་ཟིག་ཟེར། ཡིན་པ་ངོ་མ་དུ་མོ་ཟེར། དེ་ནི་ད་མོ་མི་འགྱོ་ཟེར་ཧི་ཏེ་ད་མོ་ཧི་ཏེ་མོ་ཧི་ཏེ་ད་མོ་སོང་བ་གི་ཤི་རྒྱུ་ཡིན་ན་ཡིན་ཚོ་སྐྱེ་རྒྱུ་ཡིན་ན་ཡིན་ཚོ་བ་གི་ད་འགྱོ་རྒྱུ་མིན་ན་མིན་ཚོ་ད་དེ་གི་ད་ད་ས་ལྡང་གནམ་ལྡང་གི་ད་ལས་དེ་གི་ར་ད། ད་མོ་ཨ་མ་གི་སྲིན་ད་མ་སྲིན་གི་ཨ་ཆེ་ཟིག་ད་ཟེར་གི་དུ་མོ་ཟིག་གི་ད། ད་མོ་ཁ་ལ་སློབ་གསོ་བཏང་ད་ཟེར། དེའི་ད་མོ་ཆི་ཟེར་གི་ཟེར་ན་ད་ད་ཨ་ཆེ་གི་ཁྱོད་ཅིག་བཤད། ཨོ་དེ་ད་མི་ཁྱོད་བསམ་པ་ནག་ནི་མ་རེད། ད་ཁྱོད་ཁག་མེད་གི་ཟེར། ད་མི་ར་རྒྱུ་མཚན་བཤད་ཟིག་པས། མོ་རང་གི་བཟའ་ཚང་རང་གི་ཡོད་ཟིག་ཨོ་དེ་མོ་རང་གི་ཆུང་རིང་ནས་ལས་འགྲོགས་ཡོང་ནི་དུ་མོ་ཡོད་གི། ད་དོ་གི་ད་ཁོང་ཉ་བ་གི་ཁ་ཁ་ཟ་བ་ད་འགྱོ་ཟིག་མེད་བ་གི་དུག་ཟིག་ད་ལས་བཤད་ཟིག་ད་ད་ཨ་ཆེ་གི་ཁྱོད་ཅིག་བཤད་ཡ། ད་ཅི་དུག་མ་ཟེར། མི་སྐྱིད་ན་ཅི་དུག་ཟིག་མ་ཟིག་མེད་གི། ད་ད་རིང་ངོ་མ་ད་སྟག་ང་བཅུག་གི་ཁྱེར་འགྱོ་ནི་རེད་མོ། ཨ་ཡི་ཁྱོད་ད་ད་ཚོ་བ་གི་ངས་འགྱོ་མི་འགྱོ་ཟིན་ནོ། ད་ཚོ་གཅིག་ངས་དེང་སང་ཟིག་ག་ཁྱོད་ཐལ་མི་ཐུབ། ད་རིང་ད་ཐལ་མི་ཐུབ་ཚོ་ཧ་མ་ཟིག་གི་ཁ་ཡ་ཡིན་ནི་མ་རེད་བ་གི། དེ་ག་ད་ཁྱི་མི་ཐུབ་ཚིག་འདི་གི་ད་ལས་ཧ་འདུག་མ་རེད། ཁྱོད་སྐྱ་ཡི་བུ་འགྱོ་ནི་རེད། ཁྱེར་ཡི་བུ་འགྱོ་ནི་རེད། དེ་གི་བཟུང་ཡི་རེ་ཁྱེར་འགྱོ་ནི་རེད་དོ་བ་གི། དེ་ག་ན་ད་ཁྱོད་འགྱོ་རྒྱུ་ཤེས་སོང་། ཞོགས་པ་ཤེས་ཁྱོད་ལ་མ་ལོང་ཁྱོད་འགྱོ་རྒྱུ་ཤེས། འགྱོ་རྒྱུ་ཤེས་ཐོང་ར་ད་མི་གོ་ནོ་ཡིན་ན་ཆི་ཟིག་རེད་ཟེར་ན་ཁྱོད་གནས་གཏེར་སུ་སྡེ་བ་དེའི་རྩིབ་གི་སྡེ་བ་ཟིག་ག་ཞི་ལི་དུ་ར་མག་པ་བྱིན་བཏང་ཟིག་ཟེར་གི། ཨོ་ཡ། དེ་གི་དང་ཚ་ལ་ད་ཁྱེད་ཉ་འདི་གི་ད་ན་ཁྱེད་ཉ་ཐུག་འཕྲད་ལོ་གི་མ་རེད། ཞི་ལི་དུ་མག་པ་ར་བྱིན་བཏང་རྒྱུ་རེད་ཕ་ཁྱེར། ནོ་མག་པ་མི་འགྱོ་རང་ངོ་མ་རེད། དེ་ག་ཨ་ཁུ་གི་བ་གི་གཅིག་ཡིན་ན་རེ་ཁྱེར་འགྱོ་ནི་རེད། དེ་གི་འདི་ཁྱོད་ར་གནས་བུ་ལ་སོང་། ཁྱོད་གནས་བུ་ལ་སོང་། ཁྱོད་བདེ་སང་བུ་ལ་སོང་། ཨོ་དག་གཅིག་རེད། དོན་དག་མ་ཁག་གཙོ་བོ་ཆི་ཟིག་རེད་ཟེར་ན་ད་རྒྱུ་སྟེར་གོ་གི་ཟེར་གི་ཟེར་མོ། ཨོ་ཡ། དེ་བས་རིགས་ས་དེ་ནས་ར་ཡང་རྒྱུ་སྟེར་ས་ཟིག་ཡིན་ནི་རེད། ཅིག་ནོར་ལུག་ར་དུ་མོ་ཅིག་ཟོག་དུ་སྟེར་སུ་དུ་ཡིན་གོ་གི། དེ་གི་ན་ད་དེ་གི་ཟོག་ལུག་དུ་གོ་ར་ད་ཕྱི་ནས་ཞོག་ན་ཆི་གོ་ཅིག་དུ་རི་དེ་ལུང་གོ་ནི་མི་ཤེས་ར། དེ་གི་ད་རྒྱུ་ཙི་གི་ཟིག་སྟེར་ན་ར། རྒྱུ་སྟེར་ན་ད་ཧ་མ་གཉིས་ཀ་ཡིན་ན་ར་སྙིང་མ་རྗེ་ཟིག་ནོ། ཁྱོད་ཨ་ཕ་ཡིན་ན་ར་ད་རོགས་རྒྱུ་མེད་ལ་ལ་ཡི་དུ་མོ་ཟིག་དག་ཟིག་ཁྱོད་ཨ་མ་ཡིན་ན་ར་ཡང་དེ་གི་ད་ལ་ཡི་བུ་དུ་མོ་ཟིག་བ་གི་དག་ནི་ར་ད་བ་གི་གྱོ་མ་ལ་ཚོགས་པ་འདི་འཕང་བཀའ་ཡི་ཅི་སྟེ་ར་ཟིག་ནོ། ཨོ་དེ་མཛའ་གི་ཆོ་ཡི་གེ་རང་སེར་ཀ་ཀ་ལི་དུག་དོ་ནོ་ཀིར་ཀ་ཡིན་ན་ར། ཟ་མ་ཉོག་མ་སེ་དག་ནར་པས། འོ་དེ་གི་དང་ན། ད་ཁྱོད་གནས་གཅིག་སོང་བའི་རྒྱ་ཟིག་ལང་ངེ་དུག་མ་ཡིན་ན་ད་ཀིར་པས་མར་གི་ཕུ་བོ་དོག་གི་ཟིན་ན་ནུ་བོ་དོག་གི་ཟིན་ན་ད་ཤ་ལ་བཟོ་ས་གི་དུ་ཡིན་ན་ར་དེའི་དོན་དག་ཟིག་ཅིག་གཉིས་ཀ་རྩིབ་ནས་འདུག་གོ་གི་མོ། དེ་གི་ན་དེ་ར་དེའི་དོན་དག་ཅང་ན་ཅར་གཅིག་གི་རྒྱ་ཟིག་གོ་ནར། ད་བདེ་སང་རྒྱུ་ཆེན་ཚང་ཟིག་ཁྱོད་གནས་བྱིན་ནོ་མག་པ་ར་ཡོག་པ་ཟིག་གོ་རྩ་ཡ་ཟིག་གོ་བདེ་སང་ཁྱིམ་ཚང་ར་རྩ་ཡ་ཟིག་ཡིན། འོ་དེ་གི་ན་ད། ག་སོང་སུ་ཁྱོད་ད་གི་དགའ་རོགས་དུ་མག་པ་བྱིན་སུ་དེ་བ་ར་བ་གི་ཁྱིམ་ཚང་རྩ་ཡ་དུ་མོ་ཟིག་བྱིན་བཏང་ཟིག་བ་ལ་ར་འགྱོ་རྒྱུ་ར་ཡིད་དང་ས་བ་གི། དེ་གི་ན་ད་ཁྱོད་དེ་སོང་ར་ད་སྡེ་བ་འདི་གཉིས་ཀ་སྡེ་བ་ད་སྡེ་བ་རི་སྐོར་བྲིས། ཨོ་ཡ་ཁྱིམ་མཚེས་གི་སྡེ་བ་རེད། ཁ་གཉིས་ཀ་མིར་གི་གནས་འགྱོ་སུ་ར་མིར་གི་དགའ་རོགས་མག་པ་དེ་བྱིན་བཏང་ཐ་ཟིན་ནོ་དེ་གཉིས་ཀ་དབྱར་ཁ་བཟོ་བར་ན་རྫ་རྒྱུད་ཁར་ཟིག་མིན་ཡོད་མར་ཧར་དགུ་སར་དགུ་ཡིན་ནི་ར་བ་གི་ཤུ་ས་མ་ར་མདོ་ཐུར་ནས་རི་གཅིག་གཅིག་འདྲིས་དོ་ནི་རེད། ད་ཁྱེད་གཉིས་ཨ་ཐུག་མི་ཐུག་ར་མེད་ཟིན་ནོ། ཁྱེད་ཀྱི་དབྱར་ས་འགྱོ་སུ་ར་ཀ་བ་དབྱར་ས་འགྱོ་སུ་གཉིས་ཀ་ར། ད་སྒང་ཟིག་གི་སྒང་རྒྱུད་ཟིག་གི་ཧར་དགུ་སར་དགུ་བལྟས་ན་རིག་ནི་ག་ད་དེ་ནས་ད་ཐུག་ན་ད་གཉིས་ཀྱི་ཅི་ཤེས། འོ་ད་ཐབས་གཅིག་གི་སོ་གི་གཉིས་ཀ་སྡོད་པའི་མི་གཅིག་གི་མི་སོ་གི་དེ་ནས་ཡིན་གི་ད་གཉིས་ཀྱི་བཀོད་པ་སྣེ་ན་ད་ཅིག་ཟིག་འགྲོ་དགོ་ནི་ན་ཆི་ཟིག་གི་དགོ་ནི་དེ་ཤེས་ར། ད་གང་ལྟར་ཧ་མ་གཉིས་ཀ་རྒྱུ་བོ་ར་ད་ཅིག་ཟིག་གི་དབང་འགྱོ་ནི་རེད། འོ་ཡ་དེ་ན་ད་ཁྱེད་གཉིས་ཀ་ར་དེ་ཐུག་རྒྱུ་གི་དུས་ཚོད་ལོང་ནི་རེད། ཅི་ཡེ་རྒྱུ་གི་དུས་ཚོད་ལོང་ནི་རེད། ད་འཐོར་དར་གི་པས་དེ་གཉིས་ཀ་འཐོར་པས་དེ། ད་ཁྱོད་འདི་ནས་རང་ས་མཐའ་འདི་ནོ་དོན་དག་མེད་གི། ཨ་ཅེ་གི་དེ་ན་དེ་ཡིན་ཙི་དེ། དེ་གི་ད་མི་དགེ་ར་འདང་རྒྱུ་ངོ་མ་ཟིན་ན་ཨ་ཅེ་ངོ་མ་ཕྱི་ལ་དུ་འགྱོ་རྒྱུ་དང་ཟ་དུ་འགྱོ་རྒྱུ་ད་དེ་གི་ཨ་ཁུ་གི་མི་འགྱོ་རང་ངོ་མར་མི་འགྱོ་ཟེར་ཁོ་ཁྱོད་ད་རྩ་ནིང་འདྲ་དབང་གི་སྟེར་རྒྱུ་རེད། བ་གི་རྫ་བ་འདི་ནང་སྐྱ་ཡིན་འགྱོ་རྒྱུ་རེད། དེ་ཁྱོད་ཡིན་ན་ར་དེ་རེད། དེ་གི་ད་ཁྱེད་གཉིས་ཐུག་ནི་རེད། དེ་ནས་ཐུག་ན་ད་གཉིས་ཀྱི་ཆི་ཟིག་གི་དགོ་ཉིན་ན་ད། འོ་ད་གཉིས་ཀྱི་ཅི་ཤེས་ར་ཁྱེད་གཉིས་ཀ་ར་ད། ལོ་20་འབུད་གོ་གི་ད། གཉིས་ཀྱི་དེ་ད་བཏང་ན་ཧྲ་གི་འཐོར་སོང་འདུག་ན་ཧྲ་གི། ད་གཉིས་ཀྱི་དེ་ནས་ད་ཅི་ཤེས་ར་ད་མི་བལྟས་ན་ད་ཧྲ་གི་ཟེར་ད། ད་ནི་ད་མི་ར་འདང་ཟིག་རྒྱག་དེ་ངོ་མ་དེ་རི་རག་ང་ཡོང་ནི་མ་རེད། ད་ཨ་ཡི་ཁྱོད་འགྱོ་མི་འགྱོ་དེ་ཡོང་ནི་མ་རེད། རང་གཏམ་དཔེ་ར་ཡོང་ནི་མི་ནི་དེ། གཏོར་མ་གར་འཁྱེར་བླ་མི་ལག་ར་བེའུ་ཕྲུག་དཀར་སེར་ཧ་མི་ལག་ད་འོག་མ་ངི་རེ་ར་འོབ་ཆེན་རྩ་རེ། ད་ཡང་གི་ད་དེར་ད་འགྱོ་དགོ་ནི་རེད། ད་ཧ་མི་ཤིན་ཚོ་དེ་མི་འགྱོ་མི་འགྱོ་ཟེར་རྒྱུ་ཟིག་ཡོང་ནི་མ་རེད། དེ་གི་ད་ད་མི་རྒེ་ར་ད་ཅང་ད་ཧི་ད་ཡི་མ་བསྡད་ཚིག་ད་འགྱོ་ཡ་བཟོ་ཟིན་ནི་མི་ཤེས་ར། དེ་གི་ད་ད་གནས་སྟེར་རྒྱུ་ཡི་ད་གནས་ཤིན་དང་། གནས་བྱིན་ནས་དེ་ད་རང་ལ་མོ་གནས་བྱིན་ནས་གོན་རྒྱུ་དོག་པོ་ཁྱེར་ཡོང་འཇིག་རྟེན་གནམ་གི་ཡོག་ནས་དེ་གི་དེ་གི་ཀི་ར་ད་མི་ཆར་ཚག་ཟིག་མིན་ནས་གོན་མྱོང་ནི་མ་འདྲ། ད་དེ་ནང་སྐར་སྐྱ་གི་དེ་རང་ད་འགྲོ་ད་དེ་གི་གོན་རྒྱུ་ར་དུ་མོ་དུ་ཁྱེར་ཡོང་དུ་གོན་ནས་ད་དུ་མོ་དུ་དྲག་སྒྲིག་གི་སྒོ་ག་ད་སྐྱ་བཟོ་ལི་ཧི་གི་ཡི་ད་དུ་མོ་དེ་གི་དེ་ད་མོ་རང་ང་གི་ཚུར་གི་ལ་ཚ་རུ་ཚ་སྟང་གོན་ནས་དེ་གི་ན་ད་མོ་བ་གི་རྩག་སྡུག་ཆུ་རྩག་དུ་གོན་ནས་ད་འདི་འདྲ་མོ་རྒྱ་བ་ཚ་སྟང་བཞག་གི་ཁ་ན་ཧྲིམ་མེ་ལ་ཟིག་གི་ཆོ་དེ་ཐོག་ལ། དེ་བར་ལ་དང་མ་དེ་ཡི་གེ་ཁ་ན་སྲབ་མེད་ལ་ཟེར་གི་ཤོད་ཀྱི། དེ་ནས་ད་རང་བློ་གཟུར་བཞོ་བཟུང་དུ་ཀོ་རིག་མྱོང་ནོ་མིན་ནས་ལ་ཁ་ཚད་མྱོང་ནོ་མ་རེད། དེ་མོ་ད་རང་དམར་དུ་འཇང་གོ་ཆི་བྱ་རྒྱུ་རང་ད་འོག་མ་ཅི་ཟིག་པས་རང་ད་ག་མར་གི་ག་ཞ་ཅང་གོ་ད་དེ་གི་ད་ལས་ཡོང་ཞིག་གོ་ནི་དེ་གི་རེད། ད་ཡི་གེ་གི་གཟུགས་ཡག་གི་ཟིན་ནི་རེད། ད་རང་ཚ་རུ་ངན་གི་ཟིན་ནི་རེད། ཕྱི་རུ་ཡོད་ནི་རེད། ད་རང་ཕྱི་རུ་སྐད་གང་མེད་ལ་ཟེར་རྒྱུ་མེད་གི་དེ་གི་དེ་གི་ཟིག་ད་མོ་སྐྱིད་ཙིག་ད་གང་ན་ཡོད་རྒྱུ་ད་འཇིག་རྟེན་གནམ་གི་ཡོག་ནས་མོ་ད་ད་རང་། རང་གི་དགའ་ས་དུ་སྐྱུར་བཏང་འགྱོ་ན་ད་ཆུ་རྩག་རྒྱབ་གི་ཧི་ལི་ཚ་སྟོང་ཧྲ་འཇུ་མ་ཟིག་བཀོད་ན་ར་དང་མོ་ཆུ་རྩག་གི་སྐྱིད་འདུག་མེད་གི་ཟེར། ད་མོ་མོ་ཡག་ཟིག་གི་ད་འོ་གི་གནམ་ཐང་མེད་གི་འོ་གི་ད་སྐྱིད་ཙིག་ད་ངོ་མ་ཅང་གི་ད་མོ་མེད་གི་ཀ་ར་ད་ཡག་ཡོད་ན་ཆོག་གི་མེད་ན་ཆོག་གི་དེ་གི་ད་ལི་གོན་རྒྱུ་བཀོད་ནི་ད་ལྟ་སྐྱོ་ནི་ད་ད་སྐྱ་ཡི་སོང་ཟིག་ད་ནི་ད་སྐྱ་ཡི་ད་དེ་སང་ཨ་སྐྱ་ཐང་དེ་སང་ཨ་སྐྱ་ཐང་ཕྱིར་ཉིན་འདུག་ཡིན་ན་ལས་ན་ཨ་ཞང་ཕྱིར་ར་སོང་དེ་གི་ད་ཟིག་ད་ལི་དེ་གི་ད་ཆི་ཟེར་ན་ད་མོ། ད་ཕྱིར་ཉིན་བར་ད་དེ་སང་གི་ཡར་རྒྱུ་ལ་བ་དེ་ད་ཇ་ཀུ་ཡི། ད་ཇ་བ་དེ་དེ་དགོ་རེ། ཨོ་ཡ་དེ་དགོན་ད་རང་། ད་མོ་སྐྱིད་སྣང་ཟིག་ད་གང་ནོ་ཀྱི་ཀི་ཙིར་ཀི་ལོ་ནང་ན་སྐྱིད་སྣང་མེད་ཁ་ར་དེ་བ་ཁྱིམ་ཚང་ཟིག་ཡོད་ཁ་ར། ད་མོ་ལོ་ཆུང་རིང་ནས་བ་དེ་གཅིག་སང་འགྱོ་ད་ར་མྱོང་ནི་མ་ད་ཁོང་གཉིས་ཀ་ཁོང་ཁ་གཉིས་གི། ཐོ་ཏི་སྐྱ་རི་གི་ཧར་འགུ་སར་འགུ་ཡི་རི་རི་ཐོར་ཏ་ཧོ་འདྲ་འདྲ་གཉིས་ཡོད་ནི་ར་དེའི་ནང་དུ་གཉིས་དེ་ད་ཆར་ཚག་གཉིས་ཀ་གོ་ནི་དེ་ད་ནི་ནང་བ་ཀྱིན་ནི་ར་ད་དམ་ནི་ཅང་ཁྱིམ་ཚང་དགའ་ཟིག་རིག་མྱོང་ནི་མ། ཁྱིམ་ཚང་ནང་ང་དེ་ན་ད་བ་གི་ད་དེང་སང་ཅིག་གཅིག་ཁྱེར་ལི་བ་གི་ངེས་ངེས་དེ་ཐོག་སོ་ཟིག་གི་ནང་ཁྱེར་ན་ར་ཡ་མཚར་ནི་མ་ར་ད་ད་མོ་ཡ་མཚར་སོང་ཟིག་མོ་ཧ་ལས་སོང་ཟིག་ཟིག་དེ་གི་བྱ་གོ་དེང་སང་ཡིན་གྱི་ན་བ་གི་ད་ད་གང་ཟིག་ག་ཁྱེར་དེ་ང་ར་དེང་སང་བྱ་ཡི་ཟིག་ཡ་མཚར་ས་ཟིག་ཁྱི་ཚ་ཡོད་ཀྱི་མ་རེད་ཟིག་ནོ། མོ་ད་ལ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 ་འདོད་མི་འདི་གི་གཅིག་དེ་ན་མི་དེང་སང་གཉིས་ལ་མ་འཆར་གི་ཟིག་ཁྱིམ་ཚང་དེ་བ་རང་འོ་ར་རྒན་ཟིག་རེད། ད་རང་འོ་ར་རྒན་དུ་ཆེ་ནི་གི་ར་མོ་ཁོང་གི་རི་ཐོ་ཐོག་ནི་ཁུ་རང་ཁྱིམ་ནས་ཅིག་ཨ་ལ་ལ་ལ་འདོད་ཡ་ར་གཅིག་དེ་ན་ད་རང་ར་གི་ནང་ནས་ཐབ་གི་འཛུགས་འཛུགས་དང་ཡ་འུ་གི་རི་ཀེ་བ་ལི་ད་རང་སྒམ་ཧ་གི་ན་རང་ཚི་ག་མཉམ་མེད་ད་ལི་སྒམ་བཙུགས་དང་ཞོག་གི་དེ་རང་རྩིབ་ཐར་དར་བ་ལི་ཧར་རྒྱོ་རང་དུས་རྩིག་གི་ད་ལི་ད་རང་མར་ཀོ་རི་རྩིག་གི་ད་རང་དེ་ལ་ཁྱིན་གྱི་ན་དོ་སྙོམས་ཞིག་གི་དེ་ལ་ཐར་རི་ཀོ་ཀོ་ཤ་ར་ཀོ་ཡི་རང་ཤ་ཐིག་འཐེན་ནི་དེ་གི་གཅིག་ཀོ་ཀོ་དེ་ཚོ་ཆ་ཟིག་ཡིན་ན་འདོད། དམ་ཆོས་ད་སྒམ་ཚོ་རང་སྒམ་དམ་པོ་ཟིག་རང་གོ་ཐུམ་རྒྱག་ཡི་རང་གོ་ནག་པོ་གི་གོ་ཐུམ་རྒྱབ་དང་དེ་གི་ཟབ་རྒྱག་ཡི་དེ་མི་ཚིག་གི་ད། ད་ནི་ད་ལྟ་རེད། དེ་གི་དང་ནི་ཚ་ལ་ད་གང་གི་འདི་ཧ་དེ་ཆ་ཡིན་འདྲ། ཨོ་ད་ལྟ་ཁྱིམ་ཚང་དེ་བ་ང་ཚོ་བཞག་གོ་ནར་མོ་ཁྱིམ་ཚང་དེ་བ་དེ་གི་གཅིག་དེར་ད་རང་སྒམ་ཡི་གི་གོ་ཐུམ་རྒྱག་ཡི་དེ་གི་ཟབ་རྒྱག་ཡི་གི་ཟ་གི་ནང་ལྕགས་ཐག་ལང་ཡི་རང་དེ་གི་ད་ལི་ད་གི་དེ་གི་འོ་ཟེར་དང་མ་ལྕགས་ཐག་འདི་ལེན་ང་དེ་ད་ཁར་ཁི་རིག་མྱོང་བ་ད་ད་རྒྱལ་ཆེན་རྩ་ཡ་ཁྱིམ་ཚང་ད་བ་གི་ཡ་མཚན་པ་ཡོང་ནར། ད་སྒམ་དེར་སྐུ་ས་གི་དང་མ་ཧ་གི་ནས་བ་གི་ཧྲག་གི་ནས་ཡོང་དྲི་ལི་བ་འགྱོ་ཀྱི་ཟིག་ཡོང་ནས་ཚོ་གི་དམ་དུ་ལྕགས་ཐག་དག་གི་ད་རི་དུན་ཟིག་མེད་གི། དེ་གི་ཡོད་གི་ཟིག་རང་ཨ་ཡི་སོང་ས་ད་ཚ་ཚོགས་ཤིག་སྟེར་ར་ད་རང་ད་ལྟར་དུ་ར་བ་དེ་དོར་རྒྱས་བརྩི་གི། ད་ཡ་བུ་གི་ད་ན་མར་སྒམ་གཉིས་ཡོད་ཁར་ད་ནོར་ཀོ་ཁ་རི་རང་ཐུམ་རྒྱ་ཡི་ལ་ཁ་ན་སྤུ་ཅན་གུ་ད་གི་དེ་གི་ད་ལི་ཕྱི་ར་ཚོགས་སུ་གོ་རང་སྤུ་སྟག་ཁ་ཁོར་ད་ལི་དེ་གི་ད་ལི་མར་སྒམ་ཐུམ་རྒྱ་ཡི་ད་ལི་མར་སྒམ་གཉིས་ཚོ་ཡོད་གི། ཤ་ད་མདོ་སྐྱིལ་དུ་མོ་ཟིག་དེའི་ཐོག་ལ་ད་དེ་སྣོད་ཆ་གི་ནང་ན་ཟངས་དམར་གི་མཁར་རྫོང་བཀྲ་ཤིས་རྟགས་བརྒྱད་ཅན་གི་མཁར་རྫོང་གི་གཉིས་ཚོ་ཡོད་གི། རང་ཨ་ད་རིག་ད་ཚོ་རང་ཤུག་དམར་གི་གསོར་སྒམ་ཟིག་ཚོ་ཡ་བ་ད་རིག་ད་ཚོ་ལྟོས་དང་རང་ཨ་དེ་ཡ་མཚར་འཇོན་དུ་མོ་ཁྱིམ་ཚང་ཟིག་ཡོད་ཁ་ར། འོན་ཀྱང་མོའི་སེམས་ནང་ཟིག་ནས་བ་གང་བ་གང་དུ་མོ་ཡ་མིན་འདྲ་འདྲ་ཟིག་ཡོད་རུང་ར་རང་ཁོང་ཁ་གཉིས་གི་ཁྱིམ་དེའི་སྐྱིད་སྣང་ཟིག་ར་བ་གི་དུ་མོ་ཟིག་ད་གང་ན་ཡོད་ཀྱི། དབུས་བཟའ་བདག་པོ་ཅི་ཞིག་རེད། དང་མ་དབུས་བཟའ་ཟིག་ད་ས་ཟིག་ག་ནར་དང་ཅིག་ལེབ་དང་ར་དུ་མོ་ཟིག་རྒྱག་རྒྱུ་ཡ། དབུས་གཙང་ནས་ཉིན་ནས་ས་ཟིག་ཡིན་གོ་གི། དབུས་བཟའ་ཟིག་ངས་གཅིག་གཅིག་རིག་མྱོང་བ་ཡ། དང་མ་ང་ཚོ་ལོ་ལོན་དུ་ཟིག་ཡོད་གི། དབུས་བཟའ་ཟིག་ཅིག་ཡོད་གི། དབུས་བཟའ་ཟིག་ད་དབུས་གཙང་གི་ས་ཟིག་རེད། ཨ་ཟོ་ད་ཡིན་པ་དེ་སྒམ་གི་ས་རེད་དྲ། སྒམ་གི་ས་དེ་གྲུ་བཞི་ཟིག་ག་ཅིག་ཙི་གེ་ཙི་གེ་རང་ནས་ཅིག་ན་ར་མ་ཟིག་ག་ཅིག་ད་ད་དེང་སང་ར་དེ་རིགས་འདྲ་ཅན་ཡོད་ཀྱི་ཡོད་གི། ཨ་ཟོ་ཅིག་དུ་མོ་ཟིག་ག་ད་ཅིག་ས་ཟིག་ག་ཁ་རེ་ཟིག་ཡིན། སྒམ་གི་ས་ཟིག་ཁ་རེ་དེ་ཉ་དབུས་བཟའ་དོག་པོ་ཟེར་ར་མོ། དབུས་བཟའ་ཟེར་གོ་ནོ་ས་ཟིག་རེད། ཨོ་ཡ་ཁྱོད་དེང་སང་གི་ས་དུ་མོ་ད་ན་ར་མ་ཟིག་ག་ཅིག་དུ་མོ་ཟིག་ག་ཅིག་ད་ད་ཅིག་ཡོག་པ་ཡོག་པ་གི་ཅིག་གྲུ་བཞི་གི་ནང་གི་ཅིག་གྲུ་བཞི་ནར་ནར་གི་སྐོར། ཨ་ན་མ་ན་ད་དབུས་བཟའ་ཟེར་གོ་ནོ་དེ་ཅིག་བ་གི་ཅིག་འདི་མོ་ན་ར་མ་ཟིག་དུ་མོ་ཟིག་མགོ་ནར་གི་ལྕགས་གི་འདུག་དེ་འདི་གི་ས་ར་རྒྱོག་དང་འདི་སུ་བཙུབ་ན་འདི་གི་ལྕགས་ཀྱི་ཅང་གི་དུ་མོ་ཟིག་ཡིན། དུ་མོ་ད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 ་ས་ད་ངི་ཟིག་རིག་མྱོང་ཟིག་དེ་ཉ་དབུས་བཟའ་ཟེར་ར་མོ། ཨོ་ཡ་དེ་གི་ད་ལི་ད་གང་གི་ཨོ་ད་དར། ཁོང་ཁ་གཉིས་གི་སྐྱིད་སྡུག་ཟིག་ད་གང་ན་གཅིག་ཡོད་ཀྱི་སེམས་ཟིག་ནས་རང་། ཁྱིམ་ཚང་འདི་མོ་ཟིག་གི་བདག་མོ་མོ་ཉམས་སོང་རྡོ་གཅིག་གི་སྐྱིད་སྣང་དུ་མེད་གི། འོ་གི་ནམ་ཉི་མ་ཟིག་ག་མོ་ད་ཕྱི་ར་ལ་འགྱོ་དགོ་ནི་ར། བ་གི་མོ་དགའ་ས་དེ་ཐུག་བཏང་ན་ད་ཁོང་གཉིས་ཕྱི་ར་ལ་འགྱོ་དགོ་ནི་ར། རྡོ་གཅིག་ལོ་གི་ལྟེ་བ་སང་གི་བུ་ར་རྩ་ཡ་བུ་ནང་ནས་མཁར་མཁར་རྩེ་དགོ་ནི་ན་དེ་ད་གི་གཞི་ཁྱིམ་རྩ་ཡ་བུ་ད་ཟོ་ཅིག་ཧྲ་གི་སྐྱིད་གི་རྡོ་གཅིག་གི་ཅང་ར་མེད་གི་ར། ཡ་མཚར་འགྱོ་འདི་རེད་ཟོ། ཧ་ལས་འགྱོ་རྒྱུ་དུ་མོ་ཟིག་རེད་ཟེ། ཨོ་ཡ་ད་ནི་ད་དར། ད་མོ་རྒད་པོ་དེ་གི་དམག་ག་སོ་མ་བོ་དོ་ཡིན་གྱི་ན། རང་ང་ད་འཁྲིག་གོ་ནི་དུ་མོ་གསར་དོ་ཀར་ད་རང་གསར་ལུས་སྟོབས་ཅན་རང་ཅིག་རྩ་ཡ་ཟིག་གོ། རྩ་ཡ་ཟིག་གོ་ཀི་རང་ང་ད་ཅིག་ཡང་ད་མོ་དགའ་རོགས་དུ་ཚོ་དུས་དུ་རང་ང་ད་ཅིག་དེ་གི་གསར་དུ་ན་ད་ཅིག་ཡ་མཚན་ཚོ་ནར་ད་ཀུན་གྱི་ངན་གྱི་པའི་རང་ང་ཚར་གོ་ནི་རང་ང་དེ་གི་ཧ་ཞ་གོ་ནི་རང་ང་དེ་གི་དེ་གོ་ཚོ་ད་རང་རང་ད་ཅིག་བ་གི་དེ་ཁ་ངོ་དུ་རང་བྱུང་གི་རང་དམར་མདངས་ཆགས་དོ་ནི་རང་དུ་མོ་ཟིག་ཡིན། ད་མོ་དགའ་ས་ཡིན་ཁོང་གཉིས་ཀ་བ་གི་ལོ་16་17་རེ་བ་གི་སྐྱ་ཐོ་སྐྱེ་བ་གི་སྐྱ་སྐྱ་གི་ལོག་བ་གི་ཅིག་ལོག་པ་ར་འདི་བ་གི་གྱང་རག་འདྲ་འགྲོ་བ་གི་ད་རུང་ཟོ་བ་གི་དང་མ་གི་ད་ཅིག་ཅིག་དག་མེད་ལ་བ་གི་གསར་གསར་མོ་ཡིན་རུང་ར་དེ་གི་དོ་ནི་དྲ་སྐྱིད་སྣང་དུ་ཁི་རེ་ཟིག་ཡིན་ནི། ད་མི་ཨ་ཆ་འདྲ་རིག་མོ་མོ་འདི་དགའ་པོ་ཡོད་པ་ཟིག་ལག་ཐོན་ད་མདོར་སྐྱིད་བ་གི་སོར་སྣང་དུ་མེད་གི།